ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཡང་ནང་ལ་སྦིར་ལ་ཐོན་འགྲོ་ཡོད་ར། དེ་ཚེ་རིང་ལ་མོ་ཊ་ནང་ལ་ཅ་ལག་བླུགས་བསྡད་ཡོད། ད་དེ་རིང་སྟབས་ཡག་ཅིག་གནམ་གཤིས་དཔེ་ཡག་པོ་འདུག་ད་གནམ་ད་མཚན་ལ་ཆར་པ་བརྒྱབ་འདུག་ཨ། གནམ་གཤིས་དཔེ་ཡག་པོ་སྟོན་ཤག་ད་འགྲོ་ཡ་རེད། ང་ཚོ་ཡར་སྦིར་ལ་སོབ་སོབ་ཅིག་ཅ་ལག་འདི་ཚོ་བླུགས་རོགས། ད་ལྟ་ད་རྣམ་པ་ཚོ་ལམ་ཁ་ག་འདྲ་གཙང་མ་འདུག་ཨོ་ཁེ། རིག་འཛིན་ང་ཚོ་ག་པར་སླེབས་རེད། མུར་ཐལ། མུར་ཐལ། མུར་ཐལ་གྱི་ད་ལྟ་པོ་རོན་ཊ་ཟ་ས་ཡག་པོ་ཞིག་འདུག་རོ། འོ་འདིར་སླེབས་ཡོད། ད་ང་ཚོ་པོ་རོན་ཊ་ལྔ་ཡིན་པ། པོ་རོན་ཊ་མཉམ་དུ་ལ་ད་ག་སྤྲད་འདུག་ད། འདི་མར་རེད། མར་དེ་ཁོ་རང་ཚོ་གི་ལོ་ཀལ་མར་རེད་ཤག་རོ། ཨ་ནི་འདི་ད་ལྟ་ང་ཚོ་གི་གི་རིན་ཅཊ་ནི་རོ། འདི་བྱས། རྒྱ་གར་སླེབས་པ་ད་བཙོང་ཡོད་རོ། སུར་ཁ་རེད་ཨ། བཙོང་ཤིང་སྡོང་ང་ལ་སྐྱེ་གོ་ར་ད་རྒྱ་གར་ཡོད་རོ། འདི་ཡོད་རོ། དེ་སི་པན་ལྗང་གུ་དེ། འདི་ཨ་ཅར་གི་འདུག་ད་དེ་ཁོང་ཚོ་གི་ཏིས་ཡག་ག་དྲང་ཡིན་ས། ང་ད་ཚར་དང་པོ་ལེན། རིག་འཛིན་དེ་ལ་ཡག་པོ་རེད་ལ་ས། ཚེ་རིང་དང་པོ་རོ། ང་ཚར་དང་པོ། ཨོ་ཁེ། ང་ད་ནམ་རྒྱུན་ཡིན་ན་ཌའི་རེག་ཀར་ནལ་ལ་བྷི་རེག་ཕ་སི་ཟ་འགྲོ་ཡོད། ཀར་ནལ་རོ། ད་ང་ཚོ་དེ་ལ་ད་ཅི་ཕ་ནི་ཆུ་ཚོད་7པ་ཐོན་ཡོད་ར། དེ་ལ་ཆུ་ཚོད་1སླེབས་འདུག་ཆུ་ཚོད་1ནང་ཏག་ཏག་སླེབས། ཆུ་ཚོད་8པ་སླེབས་ས། Let's see ད་ག་འདྲ་འདོད་ལྟ་འོ་ར། དེ་བྷི་རེག་ཕ་སི་པུ་རི་བྷི་རེག་ཕ་སི་ཨ་ནི་ཡག་པོ་ཡོད་ན་ངས་རི་ཀོ་མེན་ཌི་བྱེད་འོ་ཁྱོད་ཚོ་ཡ། མང་ཆེ་ད་ཧ་གོ་གི་ཡོད་གི། མི་མང་པོ་སླེབས་འདུག་ད། वो एक ब्लैक कॉफी। जी हाँ जी। ཨོ་ཁེ། ད་དེ་པོ་རོན་ཊ་སླེབས་སོང་རོ། པོ་རོན་ཊ་ཞིམ་མདོག་འདུག་ཡག་པོ་འདུག་ཡག་མདོག་འདུག་ད། བྲོ་བ་ཆེ་མདོག་འདུག་ང་ཚོ་དེ། ད་རྒྱ་གར་ཡོད་ན་མེད་ན་དེ་རོ། ཆོ་ལེ། अरे कुछ मत डालो, black coffee. ཆོ་ལེ། नो मीठा कुछ नहीं। འདི་མར། घी घी। मार को घी दे दे। ཁོ་རང་ཚོ་རོ། ཁོ་རང་ཚོ་རང་གིས་བཟོས་ཀྱི་ཡོད། मलाई दे रे, मलाई दे। जा पुत्र। ཨོ་ད་དེ་ཞིམ་མདོག་ག་འདྲ་འདུག་ན། འདི་འདི་རེད་འདུག་ད། ཨ་ཅར་ཇེམ་ཨ་ཅར་འདུག་ཇེམ་ཨ་ཅར། ཨ་མ་ཚ་བོ་ཚ་བོ་རེད་ཟེར། ག་རེ། བཞུར་གི་འདུག་དེ། འདི་གཅིག་མར་རོ། ཞིམ་པོ་འདུག་ཆོ་ལེ་གཅིག་མར་རོ་དེ། ལྟར་དང་། གཟའ་ཉི་མ་འདི་ས་དཔེ་ཡག་པོ་ཡོད། གཟའ་ཉི་མ་ལ་ས་ག་ས་ག་གྱོང་མི་འདུག་ཨོ་ཁེ། ང་ཚོ་ཁ་ལག་ཟ་ས་འདིར་ད་པལ་ཝན། སིན་དྷུ་པལ་ཝན་རེད་ཤག་རོ། པོ་རོན་ཊ་ཟ་ས་འདི། ཡག་པོ་འདུག་རྣམ་པ་ཚོ་མཇུག་མ་ཡང་ལྡི་ལི་ནས་ཡར་སླེབས་ན། འདི་ནི་འགྲམ་ལ་རེད། མུར་ཐལ་ལ་རེད། སིན་དྷུ་པལ་ཝན། ཁ་ལག་པོ་རོན་ཊ་དེ་ཚོ་ཞིམ་ཐག་ཆོད་ཞིག་འདུག་རོ། ཨོ་ཁེ། ད་ང་ཚོ་འདི་ནས་ཡང་ཁ་ཐུག་ཅན་དི་གར་ལ་བྷི་རེག་ཅིག་རེད་རོ། འདི་ཉིན་གུང་ཁ་ལག་ཟ། ཨ་ནི་ཁ་ཐུག་འགྲོ་དེ་ད་ང་ཚོ་ཞེ་དྲག་བཀག་ཡ་མ་རེད་རོ། འདི་ནི་ཆུ་ཚོད་9་10ལམ་ཁ་རོ། ཡང་མང་པོ་བཀག་བསྡད་ན་ཡང་དགོང་དག་ཕྱི་པོ་འབྱོར་གི་རོ། དེ་ཚོ་ང་ཚོ་ཁ་ཐུག་འགྲོ་བཞག་ཡིན་རོ། འདི་པར་ཀིང་འདི་ཚོ་ཡག་པོ་འདུག་རྣམ་པ་ཚོ་སིན་དྷུ་པལ་ཝན་རེད་འདུག་ལོ། ཨོ་ཁེ། ཡ་ཡ་ནི་ད་འགྲོ་རོ་ད། སྐད་གུ་དེ་སྐད། ཧོན་སྐད་དང་མི་ཟང་ངེ་ཟིང་ངེ་སྐད་དང་། ཁ་སང་ཕ་ཨ་རི་ལ་བསྡད་དུས་སྐབས་སུ་འཇམ་ཐིང་འཇམ་ཤུར་རོ་ཞིག་དོ། ད་དེ་ད་མོ་ཊ་སྐད་བཱས་སྐད་ཧོན་རྒྱག་གོ་མེད་ནས་རྒྱག་གི་རོ། འདི་ཡོད་རོ་ཡང་། ལགས་སོ། ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་སྦིར་ལ་སླེབས་ཚར་སོང་། མིང་འདི་ཏིས་སྐྱོག་ཞིག་ངེད་ཀྱི་སྦག་སྦག་ག་ཞིག་གང་འདི་མིང་འདི། རྒྱལ་པོ་བྷའི། རྒྱལ་པོ་བྷའི། དོ། ད་འདི་སྦག་སྦག་ད་ཁ་སང་དགོང་དག་སླེབས་པ་ད་ཏིས་སི་ཊར་ཊི་བྱས་ཡིན་པ། རྣམ་པ་ཚོ་གཟིགས་རོགས་བྱེད། གསེར་ཐང་རྒྱུན་རིང་པོ་རྗེས་ལ་མཐོང་ར་ད། དེ་རིང་གནམ་གཤིས་ཁ་སང་ནས་ཆར་པ་བརྒྱབ་བསྡད་སོང་། ད་དེ་རིང་གནམ་གཤིས་ཏིས་ཅིག་ཡག་པོ་འགྲོ་བཞིན་འདུག་རོ། འདི་ང་རང་ཚོ་བི་ཊི་ཨེསི་གི་མགྲོན་ཁང་རེད། ད་ལྟ་དེ་པིན་འདི་སྒང་ལ་རུབ་ཊོབ་ཡོད། བསྡད་ས་ཡག་པོ་རེད་ད། ཨ་ནི་ཁ་ལག་ཡག་པོ་ཡོད་ད། རྣམ་པ་ཚོ་ཕེབས་རོགས་བྱེད་རོ། ཨོ་ཁེ། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་རིང་འདི་ཅིག་འགོ་འཛུགས་རོ། རྣམ་པ་ཚོ་ཚང་མ་ལ་སྐད་ཅིག་ཉན་ཆོག་ར། འདི་བྷི་ལིང་བྱེད་ཀྱི་འདུག་འདི་ད་བྱེད་ཀྱི་འདུག་ཚང་མ་ལ་ཡ། སྐད་ཅིག་གསེར་ཐང་རྒྱུན་རིང་པོ་ང་ལ་དྲན་འདུག་མི་འདུག་རྣམ་པ་ཚོ་སྐད་ཅིག་ཉན་ཡ་ལོ། དེ་གསར་1ལ་སི་ཊར་ཊི་བྱས་ཡོད་ད། འགྲོ། ལག་ཤུགས་དོན་ད་འགྲོ་ཡོད་ད། དེ་རིང་ང་གོ་པལ་པུར་ལ་འགྲོ་དགོས་ཡོད། གོ་པལ་པུར་ལ་འགྲོ་དགོས་ཡོད། ཨ་ནི་ད་ལྟ་བེ་ཤ་ནཱཐ་ལ་ད་ལྟ། བེ་ཇི་ནཱཐ་ལ་ད་ལྟ་སིམ་ཅིག་ཨབ་ཌེཊ་བྱེད་དགོས་འདུག་ཇི་ཡོ་སིམ་ཟླ་བ་གཉིས་བེད་སྤྱོད་བྱས་ཡོད་མ་རེད། ཁོ་ཏིས་ཅིག་ནད་པ་ཆགས་ཤག་དགའ་ཤག་ཨོ་ཁེ་ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། སྦག་སྦག་ལ་དམིགས་བསལ་ད་ལྟ་ཡ་མ་རེད། དེ་ལ་ལྟ་ཡ་དེ་ལ་ཡོད་དུ་ཡོད་ད་ཡིན་ནའི་ང་ལྟ་ཡ་མེད་རོ། གནམ་གཤིས་ཡ་ཡོད་ཡག་པོ་འདུག་གས། གནམ་སྔོ་ཐིང་ངེ་རྣམ་པ་ཚོ་མཐོང་གི་འདུག་ཨ། གནམ་སྔོ་ཐིང་ངེ་ཨ་ནི་མདུན་གྱི་ཕྱོགས་དེ་ལ་གངས་རི་བྱས། ཝའོ། ཧང་སང་རེད་ཤག་ད་ང་མགྱོགས་པོ་ཞེ་དྲག་བཏང་གི་མེད་རོ། ང་དེ་ནི་ཕར་ནང་ནས་ཆུ་ཚོད་8་པ། ཆུ་ཚོད་8་དང་ཕྱེད་ཀ་ནས་ཐོན་ཡིན་པ། ད་ད་ལྟ་ཆུ་ཚོད་9་པ་རེད་ཤག་བའི་ནང་སླེབས་རོགས་འདུག་བའི་ནང་། Let's see རྣམ་པ་ཚོ། ད་ལྟ་ངེད་ཀྱི་མདུན་ལ་ཀེམ་ར་ཅིག་འདུག་ཨ། མདུན་ལ་ཀེམ་ར་དེ་ངེད་ཀྱི་ད་ལྟ་DJI་ཨེག་ཤན་རྒྱག་བཞིན་ཡོད་རོ། ད་སྐད་ག་འདྲས་གོ་གི་མེད། ངས་མའིག་ཁྱེར་ཡ་དྲན་པ་བརྗེད་འདུག Old man on the corner selling pencils from a cup. Big man giving out orders. Turns to us, says, "Listen up. Listen. Oh, we're gonna die here. You gotta get out when you can. So you better say goodbye, dear. Come on, get in the van. Take a drive out to the country. Look around." ང་རང་ཚོ་བིར་བཀྲ་ཤིས་ལྗོངས་འདི་གཡས་གཡོན་གྱི་རྡ་རམ་ས་ལ་གཡས་གཡོན་གྱི་ད་ལྟ་གི་སྤྱི་ཟླ་10་པ་གི་གནམ་གཤིས་བརྗོད་རོགས། འདི་ཧང་སང་སྐྱིད་པོ་རེད་ད། ང་ཏག་ཏག་ང་ཁ་སང་ཨ་རིར་འགྲོ་རོགས། དུས་ཚོད་ཏག་ཏག་འགྲོ། སྤྱི་ཟླ་7་པ་དང་8་པ་9་པ་ཆར་དུས་ཀྱི་དུས་ཚོད་དེ་ཁེལ་གོ། སྤྱི་ཟླ་དམིགས་བསལ་གྱི་སྤྱི་ཟླ་8་པ་9་པ་ང་ཟླ་བ་གཉིས་ཕར་ཨ་རི་ལ་ཡོད་རོགས། དུས་ཚོད་དེ་ཡོད་རླུང་རྟ་རྒྱུག་ཞིག་ཡོང་ཅེས། ཨོ་ཁེ། དེ་ད་ཨ་དར་སི་པེ་སི་ལ་སླེབས་སོང་རོ། ཨ་ནི་ཕོ་གསར་རྫིག་པོ་ཅིག་མཉམ་དུ་ཡོད་ད། Wow. One and only Lagman. བིའུ་དེ་སྨྱོན་པ་རེད་ལ་ཡིན་ཏེ། རོ། ཨ་ནི་ད་ད་ལྟ་ཨ་དར་སི་པེ་སི་ལ་སླེབས་ཡིན་པ། ང་ཚོ་ད་ལྟ་ཕར་འགྲོ་མཁན་ཨ་རི་ལ་ད་ལྟ་སློབ་སྦྱོང་སྦྱང་མཁན་ཁོ་དེ་ད་ལྟ་རིག་ལྡན་ཡོད་རེད་བསམ་སྟེ་ཁོ་ད་ལྟ་ལྡི་ལི་ལ་འགྲོ་འདུག་ང་གཉིས་ད་ག་ཐུག་རོ། ད་ལོས་ཕྱིན་ཏེ་རོ། ཨ་ནི་བིའུ་དེ་ལྟ་གི་ལྟ་གི་རོ། དེ་བར་གར་ཞིམ་མདོག་ག་འདྲ་འདུག་སོབ་སོབ་རེད། ཁ་ལག་ཡག་པོ་འདུག་བིའུ་འདི་དང་སྙོམས་པ་ད་ལྟ། ཡིན་ནའི་ལམ་ཁ་འདི་ཞེ་ན་ཚ་ཚ་འདུག་ལམ་ཁ་འདི་བ་འདི་ལུག་ཚ་འདུག་གང་གི་ནི་ལོས་མི་འདུག་སྐོར་ར་རྒྱག་ན་ལེའུ་འདུག་ཨོ་ཁེ། ཨོ་ཁེ། ད་ལྟ་ད་ལྟ་ལམ་ཁ་ག་འདྲ་ལུག་ཤག་ད། དེ་ནི་མོ་ཊ་གཅིག་ད་ཐར་ས་འདུག་ད་ཡིན་ན་ལས་ཅང་སྐོར་མི་འདུག་ལམ་ཁ། ཡོད་ཞེ་ན་ཚོ་ལུག་ད་བ་ད་ན་གང་གི་ག་ཅི་ལམ་ཁ་དེ་ད་ཡོད་ཞེ་ན་ཚོ། ད་འདི་ནི་ཕར་ད་ལྟ་གཙུག་ལག་ཁང་ཅིག་འགྲོ་དགོས་བསམ་ས། ཕར་འགྲོ་མཆོད་མཇལ་ཅིག་བྱེད། ཨ་ནི་ཞབས་བརྟན་འདྲ་བོ་ཁ་ཤས་བྱེད་དགོས་ཡོད་ཅོ། སི་ད་ད་ཨ་མ། དཀོན་མཆོག་ཞེ་ན་ང་། ཅབ་པའི་ལུགས་དཀོན་མཆོག་གསུམ། ཡིན་ད་པགས་ཀ་འགྲོ་བཟོས་འདུག་ད། ཨ་མ་ལྟ་འདུག་དཀོན་མཆོག་གསུམ། ག་འདྲ་འདུག་ད་ལམ་ཁ་ཟེར་ད་ད། རྡ་རམ་ས་ལ་གི་ལམ་ཁ་ལྕགས་དེ། ལུག་ཆོག་ཆོག་དེ་ད་དེ་ལོ་ཡ་རེ་ཞིག་མགྱོགས་པོ། ཆར་པ་ཤུགས་ཆེན་པོ་བརྒྱབ་ན། ཟེར་ད། ཨོ་ཁེ། ད་ང་ཚོ་དེ་གཙུག་ལག་ཁང་སླེབས་ཡོད། ཆུ་ནང་རང་བསྡད་དོ། བོར་སྙིང་རྗེ་མོ་བཟོས། ང་ཚོ་འདུག་བྱས་ནས་སྐོར་ར་རྒྱག་བསྡད་ཡོད་ད། གཙུག་ལག་ཁང་སླེབས་ཚར་ན། ལྷོད་ལྷོད་བྱས་ནས། འདིར་སླེབས་པ་དང་སེམས་པ་དཔེ་ཞི་བདེ་ཆགས་ཀྱི་འདུག་སེམས་པ་ལྷོད་ལྷོད་ཆགས་ཀྱི་འདུག་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ། བསོད་ནམས་ཆེན་པོ་རེད་ད། སྐྱབས་མགོན་རིན་པོ་ཆེ་བཞུགས་བསྡད་ཡོད་རེད། མ་ཎི་པདྨེ་ཧཱུྃ། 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 ཨོ་ཁེ། ད་འདིར་མ་བིའུ་སི་ད་རྣམ་པ་ཚོ་ད་ལྟ་སྤྱི་ཟླ་10་པ་གི་ དྷ་རམ་ས་ལ་གི་བིའུ་དེ་རེད་ད། འདི་ད་ལྟ་ཕལ་ཆེར་སྒོ་བརྒྱབ་ཡོད་ས་རེད། འགྲོ་གི་མི་འདུག་བ། དེ་འཕྲོ་བརླག་འགྲོ་ཞིག་འགྲོ་ཡོད་ས་རེད་ར། ཨ་མ་དེ་སླེབས་རོགས་སེམས་པ་སྐྱིད་སེང་ཆགས་ཀྱི་འདུག་གི། ལྷོད་ལྷོད་ཆགས་ཡོད་ཅོ། དངོས་གནས་ཧང་སང་བྱིན་རླབས་ཆེན་པོ་རོ། དྷ་རམ་ས་ལ་དེ་བཞུགས་མཁན་གྱི་མི་དེ་ཚོ་མི་མང་དེ་ཚོ་དངོས་གནས་བསོད་ནམས་ཆེན་པོ་རེད་ད་རོ། ནོར་བུ་འགྲམ་ལ་ཡོད་རོ། ནོར་བུ་གི་བྱིན་རླབས་འཇུག་གི་རེད། མ་ཎི་པདྨེ་ཧཱུྃ། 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 འདི་ཤོག་དྲིལ། མ་ཎི་པདྨེ་ཧཱུྃ། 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 ཨོ་ཁེ། ད་དེ་ང་ཚོ་སི་ཊི་ཨར་གི་ཁ་ལག་ད་དེ། ཤཱཧི་པ་ནིར། ཨ་ནི་ཆི་ལི་ཆི་ཀན་དཱལ། སོབ་སོབ་རེད་ལེ། ཟི་ལ་ལེ་མོན་ལ། ཨ་ནི་ལོ་འདི་ལ། སོབ་སོབ་བྱས་ནས་ད། ང་ར་ད་དེ་སི་ཊི་ཨར་གི་རྒྱུན་རིང་པོ་ཅིག་ལ་ཟ་ད་དེ་ཆི་ལི་ཆི་ཀན་ཞིམ་འདུག་བ་ད་དེ། དཱལ་མ་ཁ་ནི། After a long time.